ལགས་སོ་རྒན་ལགས། དེ་ན་ངས་ཅི་ལྟར་ཁྱོད་དེ་དབུ་ཞྭ་དེ་ནང་ལ་དུང་དཀར་དང་དེ་ཁྱེའུ་འདྲ་རྨ་བྱ་འདྲ་དེ་འདྲ་འགའ་དེ་ཚོ་ལ་རྒྱུ་མཚན་ཅི་ཡོད་ལ་རེད། དེ་ནས་ཁྱེའུ་འདྲ་ཡིན་ན་ད་གཞི་རྒྱ་ནི་ཚེ་སོང་གི་མི་ལ་གི་གཏམ་ཚིག་ཆེ་རེད། ཅི་ལྟ་ན་ཆོག་ལ་རེད། ཨོ་ཆོག་རེད་ཆོག་རེད། འདི་ཁྱེའུ་འདྲ་ཁྱེའུ་ཅི་ཚན། འདི་གནམ་ལྕགས་གི་ཁྱེའུ་རེད། གནམ་ལྕགས་གི་ཁྱེའུ་ཟེར། གནམ་ལྕགས་ཁྱེའུ་རེད། ཐུག་ཕུང་ཡིན་ད་དུང་འདྲ་ནང་ལ་འགྲོ་གི། ནང་ཁ་ནས་འགྲོ་གི། མི་མ་ཡིན་གྱི་གཟི་བརྗིད་འདྲ་རེད། འདི་དཀར་པོ་དུང་གི་སྙན་གྲགས་ཟེར་རེད། སྙན་གྲགས་ཆེ་བའི་ཅི་ལྟར་རེད། འདི་གནམ་ལྕགས་ཁྱེའུ་ཟེར་རེད། ང་རེད་གནམ་ལྕགས་ཁྱེའུ། ཅི་འདྲ་བཟང་བོ་ཟེར་རང་ཤུགས་ཀྱི་རེད་དོ། རང་ཤུགས་ཀྱི་ནང་ཁ་ནས་ཚུར་འགྲོ་གི། ད་ཐུག་ཕུང་དེ་ནང་མཐོང་ཡོད་ཟེར་རེད་ཟེར། ལགས་སོ། འདི་དུང་དཀར། འདི་དུང་དཀར་འདི་ད་ཅི་ཐུག་གི་རེད། དུང་དཀར་ཟེར་ན་སྙན་གྲགས་ཆེ་བའི་གི་ད་དུང་ཚིག་འདྲ་རེད། ད་རྟེན་འབྲེལ་འདྲ་གོ་རེད། སྙན་གྲགས་ཆེན་པོ། རྨ་བྱ་སྒྲོ་དེ་འདི་ཤར་རྨ་བྱ་འདི་སྒྲོ་འདི་ནི། ད་ཙ་གི་གི་སྒྲོ་དང་རྨ་བྱ་སྒྲོ་འདི་ནི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱི་དམ་ཚིག་ཆེ་རེད། དེ་ནས་འདི་ངོས་བཞི་ལ་གླིང་བཞི་གི་ཆགས་ཚུལ། གྲུ་བཞི་མ་ཅིག་རེད་ལེ། རེད། གླིང་བཞི་གི་ཆགས་ཚུལ་རེད། གླིང་བཞི་གི་ཆགས་ཚུལ། ལགས་སོ་ལགས་སོ། འདི་ཅི་རེད། འདི་བསང་། འདི་བསང་འདི་མེ་རི་བསང་ཟེར་རེད། མེ་རི་བསང་། གེ་སར་རྒྱལ་པོ་དེ་དམག་དཔོན་རེད་མོ། ཨོ་རེད། ད་དམག་དཔོན་ཡིན་པ་ཅིག་ན་ད་ཁོང་རང་ག་མེ་རི་བསང་ཟེར་ན་དགྲ་རྒོད་རྩ་ནས་འདུལ་གི་མེ་རི་བསང་དེ་རེད། ད་འདི་འདྲ་ཡིན་ན་རྒྱ་ནག་ལྕགས་རི་ཟེར་རེད། དེ་ནས་རྒྱ་ནག་པོ་ཞིང་ཆེན་ཡན་ཆད་ཀྱི་འཛམ་བུ་གླིང་ལ་དེ་ནས་མཐུན་སྒྲིལ་དང་ད་ཁྱེད་ཚོ་གི་རོགས་གི་མི་རིགས་ལ་ཁྱེད་ཚོ་གི་རོགས་ད་ཁྱེད་ཚོ་གི་རིག་གནས་འདི་ལ་གེ་སར་གི་རིག་གནས་འདི་ད་ད་བཞིན་ཆེ་བ་དང་རྟེན་འབྲེལ་ཙམ་འདི་རེད། ད་འདི་སྐྱིད་པོ་རེད། དེ་ནས་འདི་སྒྲུང་ཞབས་འདི་འདྲ་ཡིན་ན་ད་ཤར་སེ་ཟེར་རེད། ཤར་སེ་ཟེར་རྒྱུ་དེ་དེ་ནས་ང་རང་ག་མེ་ལོང་ངོས་ནས་ཕར་ཡོང་ཟིག་གི་སྒྲུང་ཞབས་རེད། ད་གཞན་པ་སྒྲུང་ཞབས་དང་འདྲ་མ་རེད་འདི། འདི་ནི་དར་ཚོན་སྣ་ལྔ་ཟེར་རེད། དེ་ནས་གེ་སར་རྒྱལ་པོ་གི་ད་གཏེར་རྫོང་མང་པོ་ཞིག་འབར་ཡོད་ས་རེད། སྒྲུང་ནང་ལ་ལྟ་དུས་ད་དེ་འདྲ་གི་བཀྲ་ཤིས་ཀྱི་རྟེན་འབྲེལ་གྱི་ཆེད་དུ་རེད། དེ་ནས་དཀར་པོ་འདི་ལྷ་ཚངས་པ་ཟེར་འདི་ད་སྔོན་པོ་འདི་ལྷ་གཙུག་ན་ཟེར་རེད། སེར་པོ་འདི་ཡང་གཉིས་སྐུ་ལྷ་ཟེར་རེད། ད་ནི་མང་པོ་ཟེར་ཤེས་ཀྱི་ཡོད་རེད། ད་དེ་རེད་བསྡུས་པ་ཙམ་ཞིག་ན་དེ་འདྲ་ཞིག་རེད་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ།